ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་91བ་ད་ཅིག་ཟེར་ནས་བསམ་སོང་། དེའི་ཆ་ནས་ད་དེ་རིང་འདི་ལ་བརྙན་ཐུང་91གི་ནང་ལ་ཨ་ནི་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ལྟའི་ཆ་ལ་ཕའི་འགྱུར་བ་གསར་བ། གནས་ཚུལ་གསར་བ། ཡང་མིན་ན་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས་དེ་གང་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་བ་ནས་གང་ལྟར་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཕ་གིའི་འགྱུར་བ་གསར་བ། ཨ་ནི་གནས་ཚུལ་གསར་བ་ག་རེ་ཞིག་འདུག་ལབ་མཁན་སྐོར་ལ་ཆགས་ཀྱི་ཡོད། ད་དེ་ཡང་ག་རེ་ཡིན་ལབ་ན་ཨ་ནི་མདང་དགོང་དེ་བ་ཡང་ད་ལྟ་ཕ་གི་ནང་ལ་འགྱུར་བ་གསར་བ་ཡིན་ན་དེ་རིང་གནས་ཚུལ་གལ་ཆེ་མང་པོ་ཞིག་ཕ་གི་ནང་ལ་སླེབས་བསྡད་འདུག་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་རྗེས་ཨ་ནི་གང་ལྟར་དམག་དེ་གི་འཕེལ་རིམ་མང་པོ་ཞིག་གི་ཁྲོད་ནས་ཨ་ནི་ར་ཤི་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་དམག་དེ་ནང་ལ་ཨ་ནི་རྡུལ་ཕྲན་མཚོན་ཆ་ཡིན་ན་བེད་སྤྱོད་བྱེད་སྲིད་ཀྱི་རེད་ལབ་མཁན་གྱི་སྡིགས་ར་མང་པོ་ཞེ་པོ་ཞིག་ཁ་སང་ཉི་མ་སྤྲད་སོང་རེད་བ། ཨ་ནི་དེ་སྡིགས་ར་སྤྲད་པ་ལ་བརྟེན་བྱས་ཨ་ནི་ཚུར་ཕྱོགས་དེ་ལ་ད་ང་ཚོ་ཡུཀ་རེན་ཡིན་ན་རེད། ཡང་མིན་ན་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཨ་རི། ཨ་ནི་ནེ་ཊོ་གི་རྒྱལ་ཁབ་མང་པོ་ཞིག་ད་ད་ལྟ་འདི་གི་སྡིགས་ར་སྤྲད་རྒྱུ་དེ་ལ་དོ་སྣང་ཞེ་པོ་བྱེད་ཀྱི། ཨ་ནི་འདི་གི་ལ་བསམ་བློ་མང་པོ་བཏང་གི་ཅིག་ཁ་སང་ཉི་མ་ཟེར་ཡ་རེད་བ། ད་ཡིན་ན་ད་ལྟའི་ཆར་ར་ཤི་ཡའི་ངོས་ནས་འགོ་ནས་དེའི་སྒང་ལ་སྐད་ཆ་བཤད། སྐད་ཆ་ག་རེ་བཤད་ལབ་ན། ད་ཡང་སྙིང་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་མཁན་དེའི་སྒང་ལ་སྐད་ཆ་ཞིག་འགོ་ནས་བཤད་རེད་བ། ཨ་ནི་དེ་གི་སྐད་ཆ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས། ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་བེད་སྤྱོད་བྱེད་ཀྱི་མ་རེད་གསལ་པོ་གསལ་རྐྱང་ལབ་ཡ་རེད་བ། ཨ་ནི་དེ་ལབ་པ་ནང་མཉམ་དུ་ཨ་ནི་བེད་སྤྱོད་མི་བྱེད་པའི་རྒྱུ་མཚན་གསལ་པོ་ཞེ་པོ་ཞིག་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་གི་བརྙན་ཐུང་གི་གནད་དོན་དང་པོ་ནང་ད་དེ་ཚོ་སྐོར་ལ་ཅིག་བཤད་ཆགས་བསྡད་ཀྱི་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་དེ་ད་ངའི་བརྙན་ཐུང་མདང་དགོང་ཐོག་བརྙན་ཐུང་89རེད། ཨ་ནི་བརྙན་ཐུང་90ཙམ་ནང་ལ་ངས་སྐད་ཆ་མང་པོ་ག་རེ་ཞིག་ལབ་ཡིན་ལབ་ན། ཨ་ནི་ད་ལྟའི་ཆར་འཛམ་གླིང་ནང་ལ་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་མང་ཤོས། ཡང་མིན་ན་ཆབ་སྲིད་ཀྱི་དཀའ་ངལ་ཤུགས་ཆེ་ཤོས་ཡོད་ས་ཅིག་ཨ་ནི་ཡུ་རོབ་དེ་ཕར་ཕུད་པའི་ཨ་ནི་ཤར་ཨེ་ཤི་ཡ་དང་ཨ་ནི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་རེད་ཟེར་མཁན་དེ་འདྲའི་སྐད་ཆ་མང་པོ་ཞིག་མདང་དགོང་ཐོག་བཤད་ཡིན་རེད་བ། ཨ་ནི་དེ་བཤད་པ་མཉམ་དུ་ད་མདང་དགོང་གི་བརྙན་ཐུང་90གི་ནང་ལ་ཨ་ནི་ད་ལྟའི་ཆར་ད་ལྷོ་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་རྒྱལ་ཁབ་ཆུང་ཆུང་10ཙམ་ནང་ལ་ཨ་ནི་ད་ལྟ་ཨོ་སི་ཁྲུ་ལི་ཡ་དང་རྒྱ་ནག་གཉིས་དེ་ཏིག་འགྲན་བསྡུར་བཏང་མཁན་ཆགས་ཀྱི་ལབ་པ་རེད་བ། ད་འགྲན་བསྡུར་ག་རེ་སྒང་ལ་བཏང་གི་ལབ་ན། ཨ་ནི་དེའི་རྒྱལ་ཁབ་ཆུང་ཆུང་10དེ་ནང་ལ་ཨ་ནི་ད་ལྟ་ཨོ་སི་ཁྲུ་ལི་ཡ་དང་རྒྱ་ནག་གཉིས་ཀྱི་ད་ཁོ་རང་ཚོའི་དཔལ་འབྱོར་གྱི་ཤུགས་རྐྱེན། ཆབ་སྲིད་ཀྱི་ཤུགས་རྐྱེན། ཡང་མིན་ན་དམག་གི་དེ་འདྲའི་ད་འབྲེལ་བ་མང་པོ་བཞག་ག་ཡི་ཆེད་དུ་ཨ་ནི་ཁོ་གཉིས་ཏིག་དེའི་ནང་ལ་དེ་འདྲའི་འགྲན་བསྡུར་བཏང་མཁན་རེ་ཆགས་ཀྱི་ལབ་རེད་བ། དཔེར་ན་འགྲན་བསྡུར་བཏང་སྟངས་དེ་ཡང་ཨ་ནི་དེ་གི་རྒྱལ་ཁབ་དེ་ནང་ལ་ཨ་ནི་རྒྱལ་ཁབ་དེ་གཉིས་ཆ་གི་ད་རྒྱ་ནག་དང་ཨོ་སི་ཁྲུ་ལི་ཡ་གཉིས་ཆ་གི་ཕྱི་སྲིད་བློན་ཆེན་དེ་ཚོ་ཨ་ནི་དེའི་ནང་ལ་འཚམས་གཟིགས་ལ་འགྲོ་ཡ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ང་ཚོ་བརྙན་ཐུང་གི་ནང་ལ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་གནད་དོན་གཉིས་པ་ནང་ལ་ཨ་ནི་དེ་དང་འབྲེལ་བའི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཡང་མདང་དགོང་དང་འགོ་ནས་ཨ་ནི་ད་ལྟ་འདི་གི་ལྷོ་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཆུང་ཆུང་ཅིག་གིས་ཡང་རྒྱ་ནག་མཉམ་དུ་དེ་འདྲའི་འབྲེལ་བ་བཞག་ཡ། ཨ་ནི་རྒྱ་ནག་མཉམ་དུ་དེ་འདྲ་གི་ཡང་ཆིངས་ཡིག་བཞག་ཡ་ཡིན་ན་དེ་འདྲ་ཅིག་ད་ལྟའི་ཆ་ལ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེའི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། ད་ཡང་སྙིང་དེའི་ནང་ནས་རྒྱལ་ཁབ་སུ་གིས་རྒྱ་ནག་མཉམ་དུ་འབྲེལ་བ་བཞག་ཡ་འགོ་བཙུགས་རེད། ཨ་ནི་དེའི་འབྲེལ་བ་བཞག་རྒྱུ་དེ་གིས་ཨ་ནི་མ་འོངས་པ་ས་ཁུལ་དེ་ནང་ཤུགས་རྐྱེན་ག་རེ་སླེབས་ཀྱི་རེད། རེད་བ། ཨ་ནི་རྒྱ་ནག་ལ་ཁེ་བཟང་ག་རེ་ཡོད་རེད་ལབ་མཁན་དེའི་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ཅིག་བཤད་ཆགས་བསྡད་ཀྱི་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་ཕའི་འགྱུར་བ་གསར་བ། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་ཕའི་འགྱུར་བ་གསར་བ་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ཡས་ལ་ད་དང་པོ་ང་ཚོ་ག་རེ་མགོ་ཚོས་རེད་ཟེར། ཨ་ནི་ད་ཤར་ཡུཀ་རེན་གྱི་གནས་སྟངས་དེ་མགོ་ཚོས་རེད། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་གཉིས་དེ་ཉིན་མཚན་མེད་འཛིང་བསྡད་ས་དེ་ཨ་ནི་ཤར་ཡུཀ་རེན་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཤར་ཡུཀ་རེན་གྱི་གནས་སྟངས་དེ་ག་ལ་གང་འཚམ་ཅིག་མགོ་ཚོས་པ་ཡིན་ན་ཨ་ནི་དམག་གི་ཁ་ཕྱོགས་དེ་ཨ་ལས་དེ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་ཁོ་ཡང་མགོ་ཚོས་ཡ་ཁྱད་པར་ཞེ་པོ་བཟོ་གི་རེད་བ། འོ་དེ་འདྲ་སོང་ཨ་ནི་དང་པོ་དེ་ལ་ང་ཚོ་ཤར་ཡུཀ་རེན་མགོ་ཚོས་རེད་བ། དེ་བྱས་ན་ད་ང་ཚོ་དང་པོ་དེ་ལ་ད་ལྟའི་ཆ་ལ་ཤར་ཡུཀ་རེན་གྱི་གནས་སྟངས་དེ་ལ་ཅིག་ལྟ་ག་འགྲོ་ཡིན་ད་རེད་བ། ད་ད་ལྟའི་ཆ་ལ་ཕའི་ཤར་ཡུཀ་རེན་ནང་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་འཛིང་མོ་ཤུགས་ཆེ་ཤོས་ས་དེ་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཨ་ནི་ཌོན་བཱས་ལབ་མཁན་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་འཛིང་མོ་ཤུགས་ཆེ་ཤོས་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་འཆར་གཞི་ཡིན་ན་རེད། ཨ་ནི་དམིགས་ཡུལ་གལ་ཆེ་ཤོས་དེ་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བཱས་ཚང་མ་ཟ་ཡ། ཨ་ནི་དེ་ཟ་ཡ་དང་མགྱོགས་ནས་མྱུར་དུ་ཟ་ཡ་གི་དེ་འདྲའི་འཆར་གཞི་ཞིག་བཏིང་གི་ཡོད་རེད་བ། ཨ་ནི་དེ་འཆར་གཞི་བཏིང་ང་ནང་ལྟར་གྱི་ཨ་ནི་ད་ ད་དེ་དང་འབྲེལ་བྱས་ཨ་ནི་ར་ཤི་ཡའི་ངོས་ནས་དམག་མི་ཞེད་སྣང་ཚ་ཤོས། ཨ་ནི་མཚོན་ཆ་ཞེད་སྣང་ཚ་ཤོས་ཚང་མ་འདིའི་ནང་ལ་བཏང་ཡ། ཨ་ནི་གཏོར་སྐྱོན་ཡིན་ན་ཧང་སང་ཤུགས་ཆེ་བོ་ད་ལྟའི་ཆ་ལ་བཏང་ཡ་ཆགས་བསྡད་ཀྱི། ད་འདི་ག་རེ་ཟེར་ན་མགྱོགས་ལ་མྱུར་དུ་ཟ་འོ་ཡོད་རེད་བ། ཨ་ནི་མགྱོགས་ལ་མྱུར་དུ་ཟ་ཡ་ལ་ཡང་ཕ་གི་ཁོ་ཟ་ཐུབ་པའི་ནུས་པ་དེ་དང་དགོས་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་རྡོག་རྡོག་བཤད་ན་དམག་མི་ཞེད་སྣང་ཚ་ཤོས། ཨ་ནི་མཚོན་ཆ་ཞེད་སྣང་ཚ་ཤོས་ཚང་མ་ས་ཁུལ་དེ་ནང་བཏང་ཡ་ཆགས་ཀྱི་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་ད་དེ་འདྲ་གི་འཆར་གཞི་ཡིན་ན་ར་དེ་འདྲ་གི་གྲ་སྒྲིག་ཞེད་སྣང་ཚ་བོ་བྱས་པ་ནང་ལྟར་གྱི་ཨ་ནི་ཚུར་ཕྱོགས་དེ་ལ་ཡང་ཡུཀ་རེན་དམག་མི་ངོས་ནས་གྲ་སྒྲིག་ཡག་ཤོས་ཨ་ནི་ཁ་ལོ་དེ་འདྲ་ད་ཕར་ཞེད་སྣང་ཚ་བོ་ཞེ་པོ་ཞིག་བཀག་གི་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཆ་ངོས་ནས་གྲ་སྒྲིག་ཞེ་པོ་བྱས། ཨ་ནི་ཕྱོགས་གཉིས་ཆ་ངོས་ནས་ཤུགས་ཆེ་བོ་ཞེ་པོ་ཅིག་ཕར་ཚུར་འཛིང་རེས་བྱས་པ་སོང་ཙང་ཨ་ནི་ད་ལྟའི་ཆར་ས་ཁུལ་ཌོན་བྷ་སི་གནས་སྟངས་དེ་ད་ཏིག་པའི་ཞེད་སྣང་ཚ་བོ་ཞེ་པོ་ཆགས་བསྡད་ཤག་རེད་བ། ད་དེ་སྤྱིར་བཏང་གི་ད་ལྟ་ས་ཁུལ་ཌོན་བྷ་སི་གི་གནས་སྟངས་དེ་ཆགས་བསྡད་འདུག་བ། ད་མདང་དགོང་ད་དེ་རིང་གི་ནང་ལ་ཕ་གི་ནང་ལ་འགྱུར་བ་ག་རེ་སླེབས་ལབ་ན། ད་རྡོག་རྡོག་བཤད་པ་ན་ཨ་ནི་ཕ་གི་ནང་ལ་ཏིག་གནས་ཚུལ་ཡག་པོ་ཞེ་དྲག་མི་འདུག་རེད་བ། ད་ནི་ཡག་པོ་མེད་པ་དེའང་ག་རེ་ལབ་ན། ཨ་ནི་ད་ལྟའི་ཆ་ལ་ཕ་གི་ནང་ལ་ཏིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་ཡོད་པའི་བཟོ་འདྲ་བོ། ཡང་མིན་ན་ར་ཤི་ཡའི་ངོས་ནས་ཏིག་ད་དེ་འདྲ་ཡུཀ་རེན་གྱི་ས་ཆ་མང་པོ་ཞིག་ཟ་ཐུབ་པའི་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་ཟ་ཐུབ་པའི་རྒྱུ་མཚན་གཙོ་བོ་དེ་ད་ལྟ་ངས་མདང་དགོང་བརྙན་ཐུང་90་ནང་ལབ་པ་ནང་ལྟར་གྱི་ད་ཕ་གི་ནང་ལ་རྦད་དེ་མཚོན་ཆ་དེ་ཚོ་རྦད་དེ་མང་ཉུང་ཞེ་པོ་ཤོར་གྱི་ཡོད་སོང་ཙང་ཨ་ནི་ཡུཀ་རེན་དམག་མི་གིས་བརླག་ཤེས་ཀྱི་མ་རེད་བ། དེ་བྱས་ད་དཔེར་ན་ཆ་བཞག་པ་ན་མདང་དགོང་དུ་བ་ར་ཤི་ཡའི་དེ་འདྲའི་བདེ་སྲུང་གི་ངོས་ནས་ཡང་ཁོ་ཚོ་གི་སྒོ་ནས་ཁྱབ་བསྒྲགས་བྱས་རེད་བ། ཨ་ནི་ཁོ་ཚོ་གི་ཁྱབ་བསྒྲགས་ག་རེ་བྱས་ཟེར་ཨ་ནི་ད་ད་ལྟའི་ཆ་ལ་ཤར་ཡུཀ་རེན་ནང་ཡོད་རྒྱུ་དེ་འདྲའི་ས་ཁུལ་གལ་ཆེ་བོ་ལེ་མན་ལབ་མཁན་ཅིག་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཚང་མ་ཟིན་པས་ར་ཤི་ཡའི་དམག་མི་སྟངས་འཛིན་འོག་ལ་ཡོད་ལབ་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ལེ་མན་ལབ་མཁན་འགྲམ་དེ་ལ་ཡང་དེ་འདྲའི་མེ་འཁོར་གྱི་ལྕགས་ལམ་ཨིན་ཇི་སྐད་ནས་ཤོད་ན་train station ལབ་རེད་བ། འོ་དེ་འདྲ་ཡང་གལ་ཆེ་བོ་ཅིག་ཨ་ནི་ར་ཤི་ཡའི་སྟངས་འཛིན་འོག་ལ་འགྲོ་ཡ་ཆགས་བསྡད་འདུག་རེད་བ། ད་དེ་ར་ཤི་ཡའི་ངོས་ནས་ཡང་དེ་ཟ་ཡིན་ལབ་ར། ཨ་ནི་ད་ཕར་ཕྱོགས་ཡུཀ་རེན་གྱི་ངོས་ནས་ཡང་ད་ཚུར་ཕྱོགས་ཡུཀ་རེན་གྱི་ངོས་ནས་ཡང་འདི་ཁས་ལེན་ཡིན་རོགས་ཅིག་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ལེ་མན་ལབ་མཁན་དེ་ཨ་ནི་ད་ལྟའི་ཆ་ལ་དེ་འདྲའི་ར་ཤི་ཡའི་ད་དམག་མི་གི་ཟིན་ཡ་ཅིག་ཆགས་བསྡད་འདུག་རེད་བ། ད་ལེ་མན་ལབ་མཁན་ས་ཆ་དེ་ཡང་ད་ག་ས་ཆ་ཡིན་ན་ད་ག་ས་ཁུལ་ཅིག་ཆགས་ཀྱི་མི་འདུག་རེད་བ། ཡང་དེ་འཐབ་ཇུས་རང་བཞིན་གྱི་སྒང་ནས་ཨ་ནི་ས་ཁུལ་ཆགས་སྟངས་ཀྱི་སྒང་ནས་ཧང་སང་གལ་ཆེ་བོ་ཞིག་ཆགས་བསྡད་འདུག་རེད་བ། ད་དེ་གལ་ཆེ་བོ་ག་རེ་ཆགས་རེད་ཟེར་ན་དེ་གི་ས་ཁུལ་དེ་ནས་བརྒྱུད་བྱས་ཐད་ཀར་ག་བ་ལམ་ད་ལམ་པ་འདྲ་བོ་རེད། ཡང་མིན་ན་ཐད་ཀར་ག་བ་ཁྲིད་ཐུབ་ཀྱི་ལབ་ན་ཨ་ནི་གྲོང་ཁྱེར་གལ་ཆེ་ཤོས་གཉིས་ཅིག་ད་ལྟ་ག་རེ་ཟེར་ང་ཚོ་སི་ཝེར་ཌོ་ནེ་སི་དང་ཨ་ནི་ཁ་ར་མ་ཏོ་སི་ཀོ་ལབ་མཁན་གྱི་དེ་འདྲའི་གྲོང་ཁྱེར་གལ་ཆེ་བོ་གཉིས་ལ་ཕར་ཁྲིད་ཐུབ་ཀྱི་རེད། ཁྲིད་ཐུབ་ཀྱི་རེད་བ། རྡོག་རྡོག་བཤད་པ་ན་ཨ་ནི་དེའི་ས་ཁུལ་དེ་བརྒྱུད་བྱས་ཨ་ནི་དེ་གི་གྲོང་ཁྱེར་གཉིས་དེ་གང་མགྱོགས་མགྱོགས་ཡང་མིན་ན་དཔེ་ལས་སླ་བོའི་སྒོ་ནས་ཟ་ཐུབ་པའི་དེ་འདྲའི་གོ་སྐབས་ཤིག་ཡོད་རེད་ད་ལྟའི་ཆ་ལ་ལབ་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་འདི་གི་གྲོང་ཁྱེར་གཉིས་དེ་སི་ཝེར་ཌོ་ནེ་སི་དང་ད་ལྟ་འདི་ག་རེ་ཟེར་ཁ་ར་མ་ཏོ་སི་ཀ་ལབ་མཁན་འདི་ཨ་ནི་ས་ཁུལ་ཌོན་བྷ་སི་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་གལ་ཆེ་ཤོས་གཉིས་ཆགས་བསྡད་ཀྱི་རེད་བ། ད་ད་ལྟའི་ཆ་ལ་འདི་གི་གྲོང་ཁྱེར་གཉིས་ཆ་ཡུཀ་རེན་དམག་མི་གིས་ད་རུང་ཡང་ད་རུང་ཡིན་ན་ཡུཀ་རེན་དམག་མི་ཕར་བཀག་བསྡད་ཀྱི་རེད། ཁོང་ཚོ་ད་ལྟ་ད་རུང་ཡང་ར་ཤི་ཡའི་དམག་མི་དེ་ཟ་ཐུབ་ཡོད་མ་རེད་བ། ད་དེ་འདྲ་སོང་ཙང་ཨ་ནི་ས་ཁུལ་ལེ་མན་ལབ་མཁན་དེ་ཟ་ཐུབ་པ་ལ་བརྟེན་བྱས་ཨ་ནི་དེ་གཉིས་ལ་ཕར་ལམ་སང་ཟ་ཐུབ་པའི་ཡང་མིན་ན་དེ་གཉིས་ལ་ཕར་ལམ་སང་དེ་འདྲའི་བཙན་འཛུལ་བྱེད་ཐུབ་པའི་དེ་འདྲའི་ཁེ་བཟང་ཅིག་ཡོད་རེད་ད་ལྟའི་ཆ་ལ་ལབ་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆ་ལ་གང་ལྟར་འཛིང་མོ་ཤུགས་ཆེ་ཤོས་ཅིག་ཨ་ནི་ད་ལྟ་འདི་གི་སི་ཝེར་ཌོ་ནེ་སི་དང་ཨ་ནི་ད་ལྟ་འདི་གི་ག་རེ་ཟེར་ང་ཚོ་ཡི་ལི་ཆན་སི་ཀ་ལབ་མཁན་དེ་འདྲའི་ས་ཁུལ་གཉིས་ལ་ཤུགས་ཆེ་ཤོས་ཁོ་གཉིས་ད་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་འཛིང་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ར་ཤི་ཡའི་དམག་མི་ངོས་ནས་ག་ལབ་ཡོད་རེད་ཟེར་ན་ཨ་ནི་ཁོང་ཚོ་གི་སི་ཝེར་ཌོ་ནེ་སི་ལབ་མཁན་ཚང་མ་མཐའ་བསྐོར་ཚར་ཡིན་ལབ་ད་རེད་བ། ད་ང་ཚོ་ཡོད་པ་དེ་ག་ད་ཟ་ཆོག་ཆོག་ཡིན་དེ་འདྲའི་གནས་སྐད་ཆ་ཅིག་བཤད་བསྡད་ཀྱི་རེད་བ། ཡིན་ན་སི་ཝེར་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ངོས་ནས་ད་རུང་ཡང་ཁས་ལེན་གྱི་ཡོད་མ་རེད། ད་ལྟ་ར་ཤི་ཡས་བཤད་རྒྱུ་དེ་དཔེ་རྫུན་མ་རྫུན་རྐྱང་རེད་ལབ། ང་ཚོ་ཚང་མ་མཐའ་བསྐོར་ཡ་ནས་རེད་བ། ད་ལྟ་མཐའ་བསྐོར་གས་ཐུབ་ཡ་མ་རེད་ལབ་རེད་བ། དེ་གི་ཤུགས་ལ་ཨ་ནི་ཕ་གི་ནང་ལ་ད་རུང་ཡིན་ན་ཡུཀ་རེན་དམག་མི་གི་ཤུགས་ཆེ་བོ་འཛིང་ཡ་ཨ་ནི་ཤུགས་ཆེ་བོ་ཞིག་བཀག་ཡ་ཆགས་བསྡད་ཀྱི་འདུག་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་དུ་ད་ལྟ་དེ་གི་ད་ལྟ་ཤར་ཡུཀ་རེན་ལ་ཡོད་རྒྱུ་ས་ཁུལ་ལུ་ཧན་སི་ལབ་མཁན་ཡོད་བ། འོ་དེ་གི་དེ་འདྲའི་ད་ང་ཚོ་གི་ས་གནས་འགོ་འཛིན་འདྲ་ཡོད་རེད་བ། ཁོ་གི་མདང་དགོང་དུ་ཏིས་ཕ་གི་ད་ཞེད་སྣང་ཚོ་བཏང་ཡོད་རེད་བ། ད་ག་རེ་བཏང་ལབ་ན་ཨ་ནི་ད་ལྟ་སི་ཝེར་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་ཚང་མ་ད་གང་མགྱོགས་མགྱོགས་ཐེངས་མ་ཕྱིར་འཐེན་བྱས་ན་ཡག་ས་རེད་ལབ་རེད་བ། གལ་སྲིད་ཕྱིར་འཐེན་མ་བྱས་ཡོད་ན་ཨ་ནི་ར་ཤི་ཡའི་དམག་མི་མཐའ་བསྐོར་ཡའི་ཉེན་ཁ་འདུག་ཟེར་དེ་འདྲའི་སྐད་ཆ་མདང་དགོང་དུ་བཤད་བཞག་རེད་བ། ད་དེ་བཤད་ཡོད་ན་ད་ལྟའི་ཆ་ལ་ཕྱིར་འཐེན་བྱེད་རྒྱུ་དེ་ནི་ཞེ་བོ་ཞེ་བོ་གསལ་བོ་ཞིག་མི་འདུག་རེད་བ། དེ་མེད་པ་མཉམ་དུ་ཨ་ནི་ད་ལྟ་མདང་དགོང་ལུ་ཧན་སི་ས་གནས་འགོ་འཛིན་ད་ལྟ་དེ་ཕྱིར་འཐེན་བྱེད་ལབ་མཁན་མི་ད་ག་རང་གིས་ཡང་དེ་རིང་ག་ལབ་འདུག་ཟེར་ན་ཨ་ནི་ད་སི་ཝེར་ཌོ་ནེ་སི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཤག་ད་རྒྱལ་ཁ་ལབ་ན་ག་ད་ཡུཀ་རེན་དམག་མི་གིས་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཏག་ཏག་ཅིག་བཟས་ཤག་ལབ་རེད་བ། རྡོག་རྡོག་ར་ཤི་ཡའི་དམག་མི་དེ་ནི་ཕར་ཏིག་ཕྱིར་འཐེན་བྱེད་མཁན་ཉེ་རབས་ཅིག་བཟས་ཤག་ལབ་རེད། རྡོག་རྡོག་བཤད་པ་ན་དེ་གི་ས་ཁུལ་ནང་ལ་ཨ་ནི་དཔེ་དེ་འདྲའི་ར་ཤི་ཡའི་དམག་མི་ལ་གྱོང་ཆེ་བོ་ཞིག་རག་ཡོད་པའི་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ད་ད་ལྟའི་ཆ་ལ་སི་ཝེར་ཌོ་ནེ་སི་ནང་ལ་ག་རེ་ཆགས་ཚར་ན། ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་street fight ཆགས་ད་རེད་བ། Street fight ལབ་ན་ད་ང་ཚོ་ག་ལབ་ད་ང་ཚོ་ཁང་པ་དང་ཁང་པ་ནང་ལ་ད་བར་ང་ཚོ་ད་ག་ལབ་ང་ཚོ་ཧྲང་ཀ་འདྲ་ལབ་དགོས་རེད་བ། དེ་འདྲ་ནང་ལ་དེ་འདྲའི་འཛིང་བསྡད་རེད། ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ད་གང་ལྟར་གྲོང་ཁྱེར་གྱི་ནང་ལ་ཁོང་ཚོ་ཕར་ཚུར་ད་འཛིང་ཡས་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་འདི་ག་རེ་ཟེར་ན་ཨ་ནི་ར་ཤི་ཡའི་ནང་ད་ལྟའི་ཆ་ལ་སི་ཝིལ་ཌོ་ནེ་སི་ལབ་མཁན་དེ་ལམ་སང་ཟ་ཡས་ཀྱི་ཐབས་ཤེས་ཤིག་རེད་བ། ཨ་ནི་དེ་ཟ་ཡས་ལ་ཨ་ནི་གྲོང་ཁྱེར་ནང་ལ་ད་ར་ཤི་ཡའི་དམག་མི་འཛུལ་ཡོང་གི་རེད་བ། ད་དེ་འཛུལ་ཡོང་བ་ལ་ཨ་ནི་ཕ་གི་ནང་ལ་ཡུཀ་རེན་དམག་མི་བཀག་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ད་སི་ཊི་རི་ཊི་ཕའི་ཊི་འདྲ་བོ་ཅིག་ད་ལྟའི་ཆ་ལ་འཛིང་ཡས་ཅིག་ཕར་ཆགས་བསྡད་ཤག་རེད་བ། ད་ཡིན་ན་དེ་འཛིང་ཡས་ནང་ལ་ཨ་ནི་ཕལ་ཆེར་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་ཅིག་བརླག་གི་མེད་བ། ད་ལུ་ཧན་ཟེར་གི་དེ་ནས་ས་གནས་འགོ་འཛིན་དེ་ལབ་པ་ནང་ལྟར་གྱི་ཨ་ནི་ཕ་གི་ནང་ལ་ད་གོང་དུ་ར་ཤི་ཡ་ལ་གྱོང་གུན་ཆེ་བོ་ཞིག་རག་ཤག་རག་མ་ཟད་ཨ་ནི་དེ་གི་ཤུགས་རྐྱེན་ལ་བརྟེན་བྱས་ར་ཤི་ཡའི་དམག་མི་ཏོག་ཙམ་ཕར་ཕྱིར་འཐེན་བྱེད་རྒྱུ་དེ་འདྲ་ཅིག་ད་ལྟའི་ཆ་ལ་བྱུང་ཤག་ལབ་རེད་བ། ད་དེ་ད་ལྟ་དེ་གི་སི་ཝིལ་ཌོ་ནེ་སི་གི་གནས་སྟངས་དེ་ཆགས་བསྡད་འདུག་རེད་བ། ད་ཡིན་ན་ར་ཤི་ཡའི་དམག་མི་ག་ད་སི་ཝིལ་ཌོ་ནེ་སི་ནང་ལ་ཡར་གྲོང་ཁྱེར་ལ་འཛུལ། ཨ་ནི་ཕ་གི་ནང་སི་ཊི་རི་ཊི་ཕའི་ཊི་བྱེད་མ་ཐུབ་པ་ཡིན་ན་ཁོང་ཚོ་གི་ཐབས་ཤེས་ག་རེ་བྱས་ཟེར་ན་ཨ་ནི་གནམ་གྲུ་བརྒྱུད་ནས་ཡིན་ན་རེད། ཡང་མིན་ན་ཐག་རིང་པོ་ནས་རྦད་དེ་འབར་རྫས་ཨ་ནི་དེ་འདྲ་མེ་ཤུགས་འཕུར་མདའ་ཤུགས་ཆེ་བོ་ཞེ་དྲག་སོ་དེར་གཡུག་བྱས་ཨ་ནི་དེ་གྲོང་ཁྱེར་གཏོར་སྐྱོན་ཞེ་པོ་བཏང་ཞིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་གང་ལྟར། ད་ལྟ་གི་གནས་སྟངས་ཆགས་བསྡད་འདུག་རེད་བ། ད་འདི་གི་ད་ཡུཀ་རེན་ཤར་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ག་འདྲ་འཛིང་གི་ཡོད་རེད་ཟེར་བ། ཨ་ནི་འཛིང་སྟངས་ཀྱི་གནས་སྟངས་ཨ་ནི་ཕ་གི་ནང་ལ་ད་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་བསྡད་འདུག་རེད་བ། ད་ཡིན་ན་གང་ལྟར་འདི་ག་རེ་ཟ། ད་ལྟའི་ཆ་ལ་ཕ་གི་ནང་ལ་ད་ཤར་ཡུཀ་རེན་ནང་ལ་ཏོག་ཙམ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་ཡོད་བཟོ་འདྲ་དང་ཨ་ནི་ཏོག་ཙམ་ཡུཀ་རེན་དམག་མི་ཤོར་གྱི་ཡོད་པའི་ད་ཅིག་ཕ་གི་གནས་སྟངས་འདྲ་ཡོད་པ་ཡིན་ན་ཡང་ད་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་གཞུང་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་རུང་ཡང་དེ་འདྲའི་སེམས་ཤུགས་ཆག་ཡ་རེད་བ། ད་དེ་འདྲའི་ཡང་ཐབས་ཤེས་གཉིས་པ་ཞིག་བཏང་བྱས་ཨ་ནི་ཏོག་ཙམ་ད་ར་ཤི་ཡ་མཉམ་དུ་སྐད་ཆ་བཤད་དེ་ར་ད་རུང་ཡང་དེ་འདྲའི་ཤུགས་ག་ལོ་ད་སྐད་ཆ་བཤད་ལ་དེ་ལ་ག་རེ་ད་ཡང་ས་ཆ་ཁ་ཤས་ཤིག་བློས་གཏོང་བྱས་བྱས་ཨ་ནི་སྐད་ཆ་བཤད་ལ་ནི་དེ་ད་རུང་ཡང་རྩ་བ་ཉིད་ནས་མི་འདུག་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་དོ་བ་རང་ད་ལྟ་ཚེས་ག་རེ་ཟ་ང་ཚོ་མདང་དགོང་དོ་ད་ཚིག་ངས་དྲན་པ་ཞིག་རེད་བ། ད་གང་ལྟར་མདང་དགོང་རང་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མར་འཐེན་བྱས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ད་ཕ་གི་ནང་ལ་དཔེར་ན་ད་ལྟ་ར་ཤི་ཡས་ཟིན་ཐུབ་རྒྱུ་ས་ཆ་ས་ཁུལ་ལེ་མན། ཨ་ནི་ད་ལྟ་སི་ཝིལ་ཌོ་ནེ་སི་དེ་ཚོ་ད་གང་ལྟར་ར་ཤི་ཡས་ཟིན་ཐུབ་པ་ཡིན་ན་ཡང་ཟེར་བ། ད་དེ་དུས་ཚོད་ཐུང་ཐུང་ཅིག་ལ་ཟིན་རྒྱུ་རོ་ཆགས་ཀྱི་ཡོད་རེད་ཟེར་བ། ད་དེ་མཉམ་དུ་ཌོན་བྷ་སི་ལབ་ཀྱི་ཡོད་རེད་བ། ང་ཚོ་ཡུཀ་རེན་གྱི་ངོས་ནས་རྩ་བ་ཉིད་ནས་ད་ས་ཁུལ་དེ་ཚོ་བློས་གཏོང་བྱེད་ཀྱི་མ་རེད་ལབ་རེད་བ། ད་རྡོག་རྡོག་ཛེ་ལན་སི་ཀི་ནས་སྐད་ཆ་ག་རེ་བཤད་རེད་ཟེར་ན། ད་ལྟ་ང་ཚོ་མཚོན་ཆ་སྒུག་བསྡད་ལ་མཚོན་ཆ་རེད་བ། ཨ་ནི་དེའི་ནམ་ཞིག་གི་ཚེ་ནས་ང་ཚོ་ལ་མཚོན་ཆ་འདང་ངེས་ཤེས་པ་ཡོད་པའི་སྐབས་སུ་100%ང་ཚོ་ཕར་ཕུད་ཀྱི་ཡིན་ལབ་རེད། ད་ཚང་མ་ང་ཚོ་ས་ཆ་ད་ད་ལྟ་ལེ་མན་ཡིན་ན་རེད། ཨ་ནི་སི་ཝིལ་ཌོ་ནེ་སི་ན་ད་སྤྱིར་བཏང་གི་ཌོན་བྷ་སི་ལབ་མཁན་རེད་བ། དེ་ས་ཁུལ་ཁྱོན་ཡོངས་ཚང་མ་ཚུར་ལེན་གྱི་ཟེར་སྐད་ཆ་ཅིག་བཤད་བསྡད་རེད་བ། དཔེར་ན་ཛེ་ལན་སི་ཀི་ངས་སྐད་ཆ་ག་རེ་བཤད་ཟེར་ན། ད་ལྟ་ཕ་གི་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དར་ཆ། དབྱིན་ཇི་སྐད་དུ་མ་སོང་ནེ་ཤ་ནལ་ཕི་ལེག་ལབ་དགོས་རེད་བ། དར་ཆ་ང་ཚོ་རྒྱལ་དར་ལབ་དགོས་རེད་བ། རྒྱལ་དར་དེ་རྒྱལ་དར་གཞན་མ་སུ་གང་བརྗེ་པོ་རྒྱག་ཐུབ་ཀྱི་མ་རེད་ལབ། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ར་ཤི་ཡའི་རྒྱལ་དར་དེ་ཁུར་བྱས་ཨ་ནི་ཡུཀ་རེན་རྒྱལ་དར་དེ་མར་ཕབ་ཐུབ་ཡས་དེ་རྩ་བ་ཉིད་ནས་ཡོད་མ་རེད་ལབ་རེད་བ། ད་ལྟའི་ཆ་ལ་ཁོ་ཉི་མ་ཁ་ཤས་ཤིག་ལ་དེ་འདྲ་ཅིག་བྱེད་ཐུབ་ཀྱི་ཡོད་ན་གང་ལྟར་རྗེས་ལ་ཤུགས་ཆེ་བོ་ཞིག་འཛིང་ངེས་ད་ལྟའི་ཆ་ལ་དེ་འདྲའི་སྐད་ཆ་ཅིག་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་འདི་ད་ལྟའི་ཆར་ཤར་ཡུཀ་རེན་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་གང་ལྟར་ག་ལ་ད་ད་ལྟའི་ཆར་ཕ་གི་ནང་ལ་ཤར་ཡུཀ་རེན་ནང་ལ་ཕན་ཚུན་གཉིས་ཆ་ཤུགས་ཆེ་བོ་འཛིང་གི་ཡོད་རེད་བ། ཨ་ནི་འཛིང་ཡས་ཀྱི་ནང་ལ་ཨ་ནི་ད་དམག་མི་མང་པོ་གྲོངས་འགྲོ་ཡོད་ད་100%རེད་བ། ཨ་ནི་དེ་མཉམ་དུ་མི་མང་དཀྱུས་མ་མང་པོ་ཞེ་བོ་ཞིག་གྲོངས་འགྲོ་ཡོད། ཨ་ནི་མང་པོ་ཞིག་ད་དེ་འདྲའི་ལྟོགས་ཤི་ཐེབས་འགྲོ་ད་ཨ་ནི་གང་ལྟར་ད་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ད་ཕ་གི་ནང་ལ་མང་པོ་ཞིག་གྲོངས་འགྲོ་དེ་འདྲའི་གནས་སྟངས་ཤིག་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ད་དེ་ཚོ་གི་གནས་སྟངས་ཡིན་ན་ར་ཨ་ནི་ད་ད་ལྟའི་ཆར་སྤྱིར་བཏང་དམག་དེ་ཞེད་སྣང་ཚ་བོ་ཆགས་ཡོད་པ་སོང་ཙང་ཨ་ནི་ད་དེ་དེ་མགྱོགས་ན་མྱུར་དུ་མཚམས་བཞག་ག་ཆེད་དུ་ཨ་ནི་ད་གོང་དུ་འགོ་ནས་ཨ་ནི་ཡུ་རོབ་ཀྱི་ཡང་འགོ་ཁྲིད་མང་པོ་ཞིག་ཨ་ནི་པུ་ཏིན་མཉམ་དུ་དེ་རེད་ད། ཁ་པར་བཏང་བྱས་ད་དེ་རེད་སྐད་ཆ་བཤད་ཆགས་འདུག་བ། ད་དེ་ཡུ་རོབ་ཀྱི་འགོ་ཁྲིད་སུ་ཆགས་རེད་ཟེར་ན་ཨ་ནི་ཧྥ་རན་སི་གི་སྲིད་འཛིན་མེག་རོན་དང་ཨ་ནི་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཚ་གཉིས་ཆགས་ཀྱི་རེད་བ། ད་ཁོ་གཉིས་ད་ལྟའི་ཆ་ལ་ཡུ་རོབ་ནང་ལ་འགོ་ཁྲིད་གལ་ཆེ་ཤོས་གཉིས་ཆགས་བསྡད་ཀྱི་ཡོད། ག་རེ་ཟེར་ན་ཧྥ་རན་སི་དང་ད་ལྟ་འཇར་མ་ནི་དེ་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ད་ཡུ་རོབ་ནང་ལ་རྒྱལ་ཁབ་ཆེ་ཤོས་གཉིས་རེད་བ། འོ་དེ་འདྲ་སོང་ཨ་ནི་ཁོ་གཉིས་གལ་ཆེ་ཤོས་ཆགས་སོང་ཨ་ནི་ད་གོང་དུ་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་པུ་ཏིན་ལ་ཕར་ཁ་པར་བཏང་ཡོད་རེད་བ། ད་ཁ་པར་བཏང་བྱས་སྐད་ཆ་ག་རེ་བཤད་རེད་ཟེར་ན་ཨ་ནི། པུ་ཏིན་གྱི་ངོས་ནས་གང་མགྱོགས་ན་མྱུར་དུ་ཛེ་ལན་སི་ཀི་མཉམ་དུ་ད་གྲོས་མོལ་བྱེད་དགོས་འདུག་རེད་བ། ད་དེ་དཔེ་དེ་ད་ལྟའི་ཆ་ལ་དཔེ་གནད་འགག་ཞེ་པོ་ཆགས་ཆགས་སེ་གྲོས་མོལ་བྱེད་དེ་རེད་བ། ཨ་ནི་གྲོས་མོལ་བྱས་རྗེས་མགྱོགས་ན་མྱུར་དུ་དམག་མཚམས་བཞག་དགོས་འདུག་ད་རྡོག་རྡོག་བཤད་པ་ན་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་དམག་མི་ད་ལྟ་ཤར་ཡུཀ་རེན་བཏང་རྒྱུ་ཚང་མ་ཕྱིར་འཐེན་བྱེད་དགོས་འདུག་ལབ་ནས་དེ་འདྲའི་གི་ད་ཕར་གྲོས་མོལ་བྱས་ཡང་མིན་དེ་འདྲའི་གི་རེ་བ་ཞིག་ཕར་བཞེས་ཤག་རེད་བ། ད་ཡིན་ན། ཕར་ཕྱོགས་དེ་ལ་པུ་ཏིན་གྱི་ངོས་ནས་ཞེ་དྲག་ཞེ་དྲག་དེ་འདྲ་ཡི་ད་གྲོས་མོལ་དང་འདོད་པ་ཡོད་རེད་གལ་ཏེ་ཡིན་མ་རེད་བ། དེ་གི་དེ་ལས་ལྡོག་སྟེ་པུ་ཏིན་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ཁྱེད་ཚོ་ཡུ་རོབ་དང་ནེ་ཊོ་ཨ་རི་དེ་ཚོ་མཚོན་ཆ་ ད་ཡུཀ་རེན་ལ་རོགས་པ་ཞེ་པོ་བྱས་རོགས་པ་བྱས་ནས་ཞེ་པོ་བཏང་གི་ཡོད་རེད་བ། འོ་དེ་ཚོ་མཚམས་མ་བཞག་པ་ན་100%དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཀྱི་རེད། དེ་འདྲ་གི་ད་སྡིགས་ར་སྤྲད་ཡ་ཞིག་ཆགས་བསྡད་འདུག་རེད་བ། ད་མགོ་དང་མགོ་ནས་རེད་བ། ད་རྡོག་རྡོག་བཤད་པ་ན་པུ་ཏིན་གྱིས་ད་དེ་འདྲ་མེག་རོན་དང་ཨོ་ལབ་ཤོལ་ཚི་གིས་ཕར་རེ་བ་ག་རེ་རྒྱབ་རྒྱུ་དེ་ལ་ལན་གསལ་བོ་ཞེ་དྲག་རྒྱབ་ཡོད་མ་རེད་ད། དམག་མཚམས་བཞག་ཡ་འདྲ་བོ་དང་ཨ་ནི་དམག་མི་ཕྱིར་འཐེན་བྱེད་ཡིན་ལ་ཞེ་བོ་ལན་གསལ་བོ་རྒྱབ་མ་རེད་ད་རེད་བ། ལན་གསལ་བོ་མ་རྒྱབ་པའི་ཞོར་ལ་ཨ་ནི་ཚུར་ད་རུང་སྡིགས་ར་སྤྲད་ཡ་ཆགས་ཀྱི་ཡོད་རེད། ད་ཁྱེད་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ད་ལྟ་ཡུཀ་རེན་ལ་མཚོན་ཆ་མང་པོ་བཏང་ཡ་དེ་མཚམས་མ་བཞག་པ་ཡིན་ན་100%དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཀྱི་རེད། དེ་འདྲ་གི་ད་སྐད་ཆ་འདྲ་བོ་ཞིག་བཤད་རེད་བ། ཨ་ནི་དེ་དང་མཉམ་དུ་པུ་ཏིན་གྱིས་ག་རེ་ལབ་རེད་ཟེར་ན། ཨ་ནི་གྲོས་མོལ་བྱས་ནས་དེ་ལྟ་དེ་དཀའ་ངལ་སེལ་དང་ཨ་ནི་ད་ལྟ་གྲོས་མོལ་བྱས་བྱས་དམག་མཚམས་བཞག་ལབ་མཁན་དེ། ང་ཚོ་ར་ཤི་ཡ་ཡིན་ན་རེད། ཡང་མིན་ན་ང་པུ་ཏིན་གྱིས་རྦད་དེ་དམག་མ་རྒྱབ་སྔོན་ལ་ངས་རྦད་དེ་ཐབས་ཤེས་མང་པོ་བྱས་ཡིན་ཟེར་བ། ཡིན་ན་དེ་གི་ཐབས་ཤེས་དེ་ཨ་ནི་ཕར་ཕྱོགས་ཡུཀ་རེན་ཡིན་ན་རེད། ཡང་མིན་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་དུས་ཡིན་ན་དེ་ལ་དད་པ་མི་འགྱུར་ར། ཨ་ནི་དེ་རྦད་དེ་ཡ་མེད་བཏང་གི་འདུག་དེ་འདྲ་གི་ད་གང་ལྟར་སྐད་ཆ་ཅིག་བཤད་ཤག་རེད་བ། ད་རྡོག་རྡོག་ཤུགས་ལ་ཨ་ནི་ད་རུང་ཡང་དེ་འདྲ་གྲོས་མོལ་བྱས་བྱས་དེ་དམག་མཚམས་བཞག་ཡ་དང་དེ་ག་ལབ་ད་དེ། དཀའ་ངལ་དེ་ཐག་བཅད་ལ་ནི་ད་དེ་ལ་ཁག་པོ་ཆགས་ཟེར་བ། ད་དམིགས་ཁག་པོ་ཆགས་ཟེར་བ། ཨ་ནི་དམིགས་བསལ་གྱི་ད་ལྟ་རང་གི་ཕ་གིའི་དམག་གི་འཕོ་འགྱུར་དང་ཨ་ནི་དམག་གི་དེ་འདྲའི་གནས་སྟངས་ཤིག་ལྟ་བ་ཡིན་ན་གྲོས་མོལ་ལ་ནི་ཡོང་བ་དཔེ་ཁག་པོ་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན། གང་ལྟར་དམག་འཐབ་ཀྱི་འཕེལ་རིམ་འདི་གི་ཁྲོད་ནས་ཨ་ནི་ར་ཤི་ཡ་ལ་དེ་རྒྱལ་ཁ་ཞེ་དྲག་ཐོབ་མ་སོང་བ། རྒྱལ་ཁ་མ་ཐོབ་པའི་ཚབ་ལ་ཨ་ནི་ར་ཤི་ཡ་ངོ་ཚ་བོ་ཞེ་པོ་ཆགས་སོང་བ་རེད་བ། ད་ད་ལྟ་གཞི་ནས་ད་ར་ཤི་ཡ་ལ་ཏིག་རྒྱལ་ཁ་ཐོབ་ཡོད་བཟོ་འདྲ་བོ་ཞིག་ད་ར་ཤི་ཡ་ཏིག་ས་ཆ་ཡུཀ་རེན་གྱི་ས་ཆ་ཁ་ཤས་ཟ་ཐུབ་པའི་དེ་འདྲའི་ད་རྣམ་འགྱུར་ཞིག་བསྟན་གྱི་རེད་བ། འོ་དེ་འདྲ་སོང་ཨ་ནི་དེ་འདྲ་གི་ད་ཡང་གོ་སྐབས་གལ་ཆེ་བོ་ཅིག་པུ་ཏིན་གྱིས་100%ཕར་ཕྱིན་གྱི་སླེབས་ཀྱི་མ་རེད་བསམ་འདུག་རེད་བ། ཡང་མེད་ན་ཡུཀ་རེན་གྱི་ངོས་ནས་ཨ་ནི་ས་ཁུལ་ཌོན་བཱས་ཚང་མ་ཕར་ར་ཤི་ཡ་ལ་སྤྲད་དེ་འདྲ་རོ་ཅིག་ད་རྦད་དེ་འུ་ཐུག་ནས་བྱ་བ་བྱས་ན་མ་གཏོགས་ཨ་ནི་ད་ལྟའི་ཆ་ལ་དེ་འདྲའི་ད་ཡུཀ་རེན་ངོས་ནས་ས་ཆ་གང་ཞིག་མ་སླེབས་པའི་གྲོས་མོལ་ལབ་མཁན་དེ་པུ་ཏིན་གྱིས་རྩ་བ་ནས་བྱེད་ཀྱི་མ་རེད་བསམ་འདུག་རེད་བ། ད་དེ་སྤྱིར་བཏང་ང་རང་གི་ལྟ་སྟངས་ཆགས་འདུག་རེད་བ། ད་གང་ལྟར་ག་རེ་ཡིན་མ་ད་ལྟའི་ཆ་ལ་དེ་འདྲ་གི་ཡང་ད་དེ་འགྱུར་བ་ཅིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་དེ་ངས་སྔོན་ལ་ལབ་པ་ནང་ལྟར་ག་ནི་དེ་འདྲ་ར་ཤི་ཡའི་ངོས་ནས་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ཨ་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་མ་རེད་ཟེར་ནས་སྐད་ཆ་བཤད་འདུག་ལབ་རེད་བ། ད་དེའི་སྐད་ཆ་དེ་ག་པར་བཤད་ལབ་ན། ཨ་ནི་ད་ལྟ་ར་ཤི་ཡའི་དེ་ནས་ང་ཚོ་གི་ད་དེ་ལབ་དགོས་རེད། ཁ་སང་ང་ཚོ་གི་ཨེམ་བྷ་སེ་ཌར་ལབ་དགོས་རེད་བ། ང་ཚོ་ད་དེ་ད་ལྟ་དབྱིན་ཇི་ནང་ལ་ཡོད་རྒྱུ་གི་དེ་འདྲ་གཞུང་ཚབ་ལབ་དགོས་རེད་བ། ཨ་ནི་དེ་འདྲ་གི་མི་གལ་ཆེ་བོ་ཞིག་ལ་ད་གཞུང་ཚབ་དབྱིན་ཇི་གི་ན་ར་ཤི་ཡའི་གཞུང་ཚབ་དེ་འདྲ་དབྱིན་ཇི་ནང་ཡོད་རྒྱུ་དེ་ལ་བཅར་འདྲི་བྱས། བཅར་འདྲི་དེ་སུས་བྱས་ཟེར་ན་ཨ་ནི་BBCངོས་ནས་བྱས་རེད་བ། ཨ་ནི་བཅར་འདྲི་ནང་ལ་དྲི་བ་གལ་ཆེ་ཤོས་ཤིག་ད་དེ་དྲི་བ་དེ་དང་ད་དེ་གི་ར་ཤི་ཡའི་ངོས་ནས་ཨ་ནི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་མཁན་དེ་སྒང་ལ་ད་དྲི་བ་དྲིས་རེད་བ། ཨ་ནི་དེ་དྲི་བ་དྲིས་སྐབས་སུ་ཨ་ནི་ཁོ་ཡིས་ཕར་ནས་ལན་ག་རེ་བརྒྱབ་ལབ་ན། དེ་རྩ་བ་ཉིད་ནས་བེད་སྤྱོད་བྱེད་ཀྱི་མ་རེད་ལབ། ད་བྱེད་སྲིད་ཀྱི་ཁོ་རང་མ་རེད་ལབ་རེད་བ། ད་དེ་རྡོག་རྡོག་ག་གི་ག་ལབ་ཟེར་ན། ད་ལྟ་ར་ཤི་ཡ་དང་ཡུཀ་རེན་དེ་དམག་ནང་ལ་ང་ཚོ་དེ་བེད་སྤྱོད་བྱེད་ཀྱི་རྒྱུ་མཚན་ཁོ་རང་མི་འདུག་ལབ་རེད་བ། རྡོག་རྡོག་ད་ལྟ་དེ་ག་རེ་ཟ། ར་ཤི་ཡ་དེ་འདྲའི་གཞུང་ཚབ་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ང་ཚོ་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ལབ་མཁན་དེ་ལ་ཡང་ཕའི་ཁྲིམས་ཀྱི་ཐོག་ནས་དེ་འགྲེལ་བཤད་རྒྱག་མང་པོ་ཡོད་ལ། རྡོག་རྡོག་བཤད་ན་ཁྲིམས་དང་བསྟུན་བྱས་ཁོ་བེད་སྤྱོད་བྱེད་མ་འདུག་ཨ་ནི་ཐེབས་ཐེབས་གཡུག་གི་དེར་གལ་ཡོད་མ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ར་ཤི་ཡ་དང་ཡུཀ་རེན་དམག་དེ་ལ་ལྟ་བ་ཡིན་ན་ཨ་ནི་ང་ཚོ་གཡུག་གི་དེ་འདྲ་གི་ཁྲིམས་འདྲ་ཅིག་དེ་འདྲ་གལ་ཡོད་མ་ལབ་རེད་བ། རྡོག་རྡོག་བཤད་པ་ན་ར་ཤི་ཡའི་ངོས་ནས་དེ་འདྲའི་རྡུལ་ཕྲན་མཚོན་ཆ་སྒང་ལ་ཟེར་རྒྱུ་གི་ཁྲིམས་དེ་གིས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་གཡུག་གི་དེ་འདྲ་གི་ཐོབ་ཐང་དེར་གལ་སྤྲད་མི་འདུག་ལབ་རེད་བ། ད་ར་ཤི་ཡའི་ཁྲིམས་དེ་སྐད་ཆ་ག་རེ་བཤད་ལབ་ན། རྡོག་རྡོག་ཁྲིམས་ཀྱིས་ད་རྡུལ་ཕྲན་མཚོན་ཆ་གཡུག་པའི་གོ་སྐབས་དེ་ག་དུས་སྤྲད་ལབ་ན། ཨ་ནི་ད་དེའི་ནམ་ཞིག་གི་ཚེ་ནས་ཨ་ནི་ར་ཤི་ཡ་དང་རྒྱལ་ཁབ་སུ་གཅིག་དམག་ཤོར་བྱས་ཨ་ནི་ར་ཤི་ཡ་ལ་རྒྱལ་ཁབ་དེ་རྦད་རྩ་མེད་རྦད་དེ་རྒྱལ་ཁབ་ཁོ་རང་མཐོང་ཡ་མི་འགྱུར་བཟོ་བའི་དེ་འདྲའི་དུས་ཚོད་ཅིག་སླེབས་སྐབས་སུ་ཨ་ནི་གཞི་ནས་རྡུལ་ཕྲན་མཚོན་ཆ་གཡུག་གི་རེད་ལབ་ད། རེད་བ། ད་རྡོག་རྡོག་བཤད་ན་དཔེར་ན་ཨ་རི་དང་ར་ཤི་ཡ་གཉིས་དམག་ཅིག་ཤོར་རྗེས་ཨ་ནི་རྦད་དེ་ར་ཤི་ཡ་ལ་ནི་ད་འཛམ་གླིང་སྒང་མཐོང་ཡ་མི་འགྱུར་བཟོ་བའི་དེ་འདྲ་གི་དུས་ཚོད་སླེབས་པ་ན་ཨ་ནི་གཞི་ནས་ར་ཤི་ཡས་རྡུལ་ཕྲན་མཚོན་ཆ་གཡུག་གི་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཡང་མིན་ན་ད་དམག་ལ་དམག་ད་གས་མ་རེད་བ། ད་ར་ཤི་ཡ་གིས་ནི་ཡུཀ་རེན་ལ་བཙན་འཛུལ་བྱས་རེད་བ། འོ་དེ་གི་ནང་ལ་ཨ་ནི་ར་ཤི་ཡ་ལབ་མཁན་དེ་རྒྱལ་ཁབ་བརླག་ཡ་སེམས་ཁྲལ་དང་རྒྱལ་ཁབ་དེ་མེད་པ་ཆགས་པའི་དེ་འདྲའི་སེམས་ཁྲལ་ཅིག་གས་མི་འདུག་བ་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་ནི་རྡུལ་ཕྲན་མཚོན་ཆ་ལབ་མཁན་རྩ་བ་ཉིད་ནས་དེ་འདྲའི་བེད་སྤྱོད་བྱེད་ཀྱི་མ་རེད། ཁོ་རང་གིས་དེ་འདྲའི་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ག་ལ་ང་ཚོ་ཡི་དེ། ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་ཡོད་དང་མེད་ལབ་མཁན་དེ་འདྲའི་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་བྱས་ད་དེ་གང་ལྟར་ད་ལྟ་བར་དུ་ང་ཚོ་ག་ལ་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་ག་རེ་སྐོར་ལ་ཆགས་རེད་ཟེར། ཨ་ནི་ད་ད་ལྟ་དེ་གི་ད་ལྷོ་ཨེ་ཤི་ཡའི་ལྷོ་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་དེ་འདྲ་རྒྱ་ནག་དང་ཨ་ནི་ཨོ་སི་ཀྲི་ལི་ཡ་འདུག་སེ་འགྲན་བསྡུར་བཏང་གི་ལབ་རེད་བ། ག་རེ་སྒང་ལ་འགྲན་བསྡུར་བཏང་གི་ལབ་ན་ཨ་ནི་ཁོ་གཉིས་ཀྱི་དེ་འདྲ་ཤུགས་རྐྱེན་ཕ་གི་ནང་སྤེལ་ཡག་ཐབས་ཤེས་རེད་བ། ད་ལྟ་ལྷོ་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་འདྲའི་རྒྱལ་ཁབ་10ཙམ་ཞིག་ཡོད་རེད་བ། གླིང་ཕྲན་10ཙམ་རེད་བ། འོ་དེའི་ནང་ལ་ཨ་ནི་གང་ལྟར་དེ་གི་རྒྱ་ནག་དང་ཨ་ ཨ་ནི་ད་ལྟ་འདི་གི་ཨོ་སི་ཀྲོ་ལི་ཡ་གཉིས་ཆ་དེ་ཕར་ད་ཁོ་རང་ཚོ་ཤུགས་རྐྱེན་དམག་གི་སྒང་ནས་ཡིན་ན་རེད། དཔལ་འབྱོར་སྒང་ནས་མཚོན་ཆ་གང་ཅིའི་ཐད་ནས་ད་ཕར་ཤུགས་རྐྱེན་སྤེལ་ཐབས་ཤེས་བྱེད་ཀྱི་རེད་བ། དེ་བྱེད་པ་ནང་ལྟར་གྱི་ཨ་ནི་དེ་འདྲ་ད་ཨོ་སི་ཀྲོ་ལི་ཡའི་ཕྱི་སྲིད་བློན་ཆེན་དང་ཨ་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཉིས་ཆ་མདང་དགོང་དེའི་ནང་འགྲོ་ཡ་རེད་བ། ད་སྤྱིར་བཏང་དེའི་ནང་ལ་ད་འདི་གི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ལྷོ་ཞི་བདེ་རྒྱ་མཚོ་ལ་ཡོད་རྒྱལ་ཁབ་གཅིག་གིས་ཁ་སང་སྔོན་མ་རང་ད་ལྟ་རྒྱ་ནག་མཉམ་དུ་འབྲེལ་བ་བཞག་ཚར་རེད་བ། ཨ་ནི་དེ་འབྲེལ་བ་དང་དཔེ་ཞེད་སྣང་ཚ་པོ་དཔེ་དེ་དམག་དང་དེ་འདྲ་གི་ད་ཆིངས་བཞག་ཡ་དེ་འདྲ་རེད་བ། ཨ་ནི་དེ་གལ་སྲིད་བཞག་ཡོད་ན་ཨ་ནི་དེ་གི་ཤུགས་ལ་ཨ་ནི་རྒྱ་ནག་གི་དམག་སྒར་ཡང་དེ་ལ་སླེབས་སྲིད་ཀྱི་རེད་ལབ་མཁན་དེ་འདྲ། དེ་འདྲ་སླེབས་ཀྱི་གོ་སྐབས་རག་གི་ལབ་མཁན་དེ་འདྲ་སྐད་ཆ་བཤད་རེད་བ། ད་དེ་རྒྱལ་ཁབ་དེ་སུ་ཆགས་རེད་ཟེར་ན་ཨ་ནི་སོ་ལོ་མོན་ཨའི་ལན་ལབ་མཁན་དེ་ཆགས་བསྡད་ཀྱི་རེད་བ། ད་དེ་ཁ་སང་སྔོན་མ་དང་པོ་རྒྱ་ནག་ལ་དེ་རྒྱལ་ཁ་ཐོབ་རྒྱུ་རེད། ད་རྒྱ་ནག་ལ་དེ་ཁེ་བཟང་རག་རྒྱུ་དེ་དང་པོ་དེ་ཆགས་རེད་བ། ད་ད་ལྟའི་ཆར་མདང་དགོང་དུ་ཝང་ཡི་དེ་བ་ལ་འགྲོ་བ་ལ་བརྟེན་བྱས་ད་ཡང་འགོ་ནས་དེའི་ནང་ལ་རྒྱལ་ཁབ་གཅིག་གིས་དེ་འདྲའི་རྒྱ་ནག་མཉམ་དུ་འབྲེལ་བ་བཞག་དགོས། ཡང་མིན་ན་རྒྱ་ནག་གི་ཆ་རྐྱེན་དེ་ཚོ་ཚང་མ་ཁས་ལེན་འདྲ་བོ་བྱས་བྱས་ཨ་ནི་ད་གང་ལྟར་རྒྱ་ནག་མཉམ་དུ་འབྲེལ་བ་བཞག་ཡ་རེ་ཆགས་ཀྱི་རེད་བ། དེའི་རྒྱལ་ཁབ་དེ་སུ་ཆགས་རེད་ཟེར་ན་ཨ་ནི་ས་མོ་ཡ་ལབ་མཁན་དེ་རྒྱལ་ཁབ་ཅིག་ཆགས་བསྡད་འདུག་རེད་བ། འོ་ད་དེའི་རྒྱལ་ཁབ་དེ་དང་ད་ཡང་ད་ལྟའི་ཆ་ལ་རྒྱ་ནག་མཉམ་ལ་འགོ་ནས་ཨ་ནི་དེ་འདྲའི་ད་ཆིངས་བཞག་ཡིན་ན་ཡང་མིན་འབྲེལ་བ་བཞག་ཡོད་འདུག་རེད་བ། ད་ཡིན་ན་འབྲེལ་བ་དེ་ད་ལྟ་སྔོན་ལ་སོ་ལོ་མོན་ཨའི་ལན་དང་མཉམ་དུ་བཞག་རྒྱུ་རེད་དེ་འདྲ་བོ་ཞིག་ཡིན་ད་མིན་ན་ད་ལྟའི་ཆ་ལ་གསལ་བོ་གང་ཡང་མི་འདུག་རེད་བ། ད་རྡོག་རྡོག་ཨ་ནི་ད་ལྟའི་ཆ་ལ་ཝང་ཡི་དེ་ནང་འགྲོ་ཡ་དེ་ལ་ཨ་ནི་ཁེ་བཟང་ཞིག་ད་དེ་རག་བསྡད་ཤག་རེད་བ། རེད་བ། ད་རྡོག་རྡོག་བཤད་ཡོང་ན་ཕ་གིའི་ནང་ལ་ཡོད་རྒྱུ་གི་ད་ལྟ་གླིང་ཕྲན་ཡིན་ན་རེད། རྒྱལ་ཁབ་ཆུང་ཆུང་འདུག་ད་ལྟ་ངས་མདང་དགོང་བརྙན་ཐུང་ག་རེ་ཟ་དེ་90་ནང་ལབ་པ་ནང་ལྟར་གྱི་ཨ་ནི་ཁོང་ཚོ་ལ་དཔལ་འབྱོར་གྱི་ཡར་རྒྱས་དགོས་ཡོད་རེད། ཨ་ནི་ཁོང་ཚོ་ལ་འཛུགས་སྐྲུན་མང་པོ་བྱེད་དགོས་རེད། ཨ་ནི་ཁོང་ཚོ་མི་མང་གི་འཚོ་བ་ཡར་རྒྱས་གཏང་དགོས་ལབ་ཡིན་པ་རེད་བ། ད་དེ་བཏང་མཁན་གྱི་རྒྱལ་ཁབ་སུ་ཞིག་སླེབས་པ་ཡིན་ན་ཨ་ནི་ཁོང་ཚོ་གིས་དེ་ཁས་ལེན་བྱེད་ཀྱི་རེད། ཞེ་དྲག་ཞེ་དྲག་ལྟ་བ་རྒྱལ་ཁབ་དེ་གི་ལྟ་བ་དང་ཨ་ནི་གཞུང་གི་འགྲོ་སྟངས་ག་རེ་ཡིན་མིན་ཁོང་ཚོ་ཞེ་དྲག་ཞེ་དྲག་ཡ་བྱེད་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་དམར་ཤོག་མ་ག་རེ་ཡིན་ན་མ་ད་ཁོང་ཚོ་ཁས་ལེན་བྱེད་ཀྱི་རེད་བ། ད་དེ་ཡང་རྡོག་རྡོག་བཤད་པ་ན་ཨ་རི་དང་ཨོ་སི་ཀྲི་ལི་ཡ་དེ་ཚོ་གི་ཕྱི་སྲིད་ཀྱི་དེ་འདྲ་ད་གྱོང་གུན་ཡིན་ན་ཡང་མིན་ན་ཁོང་ཚོ་གི་ནོར་འཁྲུལ་ཆེ་བོ་ཞིག་རེད་ལབ། ད་དེ་ནོར་འཁྲུལ་ག་འདྲ་བསགས་རེད་ཟེར་ན་ཨ་ནི་སྔོན་མ་གི་ལོ་རྒྱུས་ཡིན་ན་རེད། ཨ་ནི་སྔོན་མ་ད་རྒྱ་ནག་མ་སླེབས་སྔོན་ལ་ཁོང་ཚོ་གི་དེ་ལ་ཞེ་པོ་དོ་སྣང་བྱས་ཨ་ནི་ཞེ་པོ་ཡར་རྒྱས་ཤིག་བཏང་ཡོད་མ་རེད་བ། དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་དེའི་གོ་སྐབས་དེ་ལེན་བྱས་ཨ་ནི་ད་ཕ་གིའི་ནང་ལ་ད་ཡར་རྒྱས་བཏང་ག་འགྲོ་ཡོད་རེད་བ། ད་དེ་གི་དཔེ་ཆ་དེ་གཅིག་པ་གཅིག་རྐྱང་ཨ་ཧྥི་རི་ཀ་ལུང་པ་དེ་ལྟ་དང་རེད་བ། ཨ་ཧྥི་རི་ཀ་ལུང་པ་དེ་ཚོ་ནང་ད་ད་ལྟའི་ཆ་ལ་རྒྱ་ནག་གི་ཤུགས་རྐྱེན་ག་ཚོད་འདུག་ཨ་ནི་རྒྱ་ནག་གི་ཕ་གིར་ག་ཚོད་པའི་ཡར་རྒྱས་བཏང་ཡང་མིན་ན་ཁོ་ཚོ་ནང་ལ་ཡོད་རྒྱུ་གི་ད་དེ་འདྲའི་རང་བྱུང་གི་ཐོན་ཁུངས་ག་ཚོད་ཅིག་རྒྱ་ནག་གི་ཁོས་རྒྱ་ནག་ལ་ཕར་དབོར་འདྲེན་བྱེད་ཀྱི་འདུག་རེད་བ། ད་དེ་ཚོ་ཁེ་བཟང་ཚང་མ་རྒྱ་ནག་ལ་རག་གི་ཡོད་རེད་བ། ད་དེ་ཡང་རྒྱ་ནག་ཁེ་བཟང་ག་རེ་ལབ་རེད་ཟེར་ན་ཨ་ནི་ཨ་ཧྥི་རི་ཀ་ལུང་པ་ལབ་མཁན་འདི་དུས་རབས་མང་པོ་ནང་ལ་ཏོག་ཏོག་དུས་རབས་20་དང་19་ཚོ་ནང་ལ་ཏོག་ཏོག་ཡུ་རོབ་ལབ་མཁན་འདི་རྦད་ཡ་མེད་བཏང་ཤག་ཨ་ཧྥི་རི་ཀ་ལུང་པ་ལ་དོ་སྣང་ཁོ་རང་བྱས་ཡོད་མ་རེད་ད་རེད་བ། ད་དཔེར་ན་ཆ་བཞག་ན་ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་ཤིག་ཨ་ཧྥི་རི་ཀ་ལུང་པ་ལ་རོགས་སྐྱོར་བྱེད་ཀྱི་རེད། ད་པེ་ཤག་འབུམ་ཁ་ཤས་ཤིག་ད་བི་ལིན་ཁ་ཤས་སྤྲད་རེད། ད་པེ་ཤག་སྤྲད་མ་གཏོགས་གཞན་མ་གང་ཡང་བྱེད་ཀྱི་མ་རེད། པེ་ཤག་དེ་ཕ་གི་ནང་ལ་དེ་འདྲའི་ད་ཆབ་སྲིད་པ་དང་དེ་འགོ་ཁྲིད་མང་པོ་ཞིག་ད་ལྐོག་ཟ་རུལ་སུངས་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་ཧྥི་རི་ཀ་ལུང་པ་ཡར་རྒྱས་གང་ཞིག་བཏང་མ་ཐུབ། ཨ་ནི་ཕ་གིར་སྐྱོ་བོ་ཞེ་པོ་ལྷག་རེད་བ། ཨ་ནི་དེ་གི་སྐྱོ་བོ་ལྷག་རྒྱུ་དེ་གོ་སྐབས་དེ་ལམ་སང་རྒྱ་ནག་གིས་ཟིན་བྱས་རྒྱ་ནག་ཕ་གི་ནང་འགྲོ་རེད། ཨ་ནི་རྒྱ་ནག་གིས་ཕ་གིར་པེ་ཤག་སྤྲད་ཀྱི་ཡོད་མ་རེད། ད་ཕ་གི་ནང་འགྲོ་དེ་འཛུགས་སྐྲུན་ཚང་མ་བྱེད་ཀྱི་རེད། ཟམ་པ་རྒྱག་གི་རེད། ཨ་ནི་ད་ལྟ་དེ་གི་མེ་འཁོར་ལྕགས་ལམ་རྒྱག་གི་རེད། སྤྱིར་བཏང་ང་ཚོ་ཧའི་ཝེ་འདྲ་མ་འདྲ་མང་པོ་ཞིག་བརྒྱབ་བྱས་ཨ་ནི་ཡར་རྒྱས་བཏང་གི་རེད་བ། ཡར་རྒྱས་བཏང་ང་མཉམ་དུ་ཨ་ནི་རྒྱ་ནག་གི་ཁེ་བཟང་ཚང་མ་ཟ་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་ཨ་ཧྥི་རི་ཀ་ལུང་པ་ནང་ལ་དེ་འདྲའི་ད་ང་ཚོ་སྐད་ཆ་མ་སོང་ང་ཚོ་ཆོབ་ལངས་ཡ་ཅིག་རེད་བ། ཆོབ་ལངས་ཡ་ག་རེ་ཟེར་ན་ཨ་ནི་ནེ་ཊོ་ལབ་མཁན་ཅིག་ཡོད་བ་ལ། ད་ཡུ་རོབ་ནང་ལ་ད་ང་ཚོ་གོ་ཚོད་ཡོད་རེད་བ། ཨ་ནི་ནེ་ཊོ་ལབ་མཁན་འདི་no action only talk རེད་ཤག་ལ། ད་ཨ་ཧྥི་རི་ཀ་ལུང་པ་དེ་རེད་བ། ག་རེ་ཟེར་ན་ནེ་ཊོ་རྒྱལ་ཁབ་དེ་ཚོ་ཡིས་སྐད་ཆ་རྫིག་པོ་ཞེ་པོ་བཤད་འདུག་ཟེར་བ། ཡིན་ན་ང་ཚོ་ལ་རོགས་པ་བྱེད་མི་འདུག་ལ། No action ལས་ཀ་མི་འདུག་ལ། Only talk ལ་རེད་བ། འོ་དེ་འདྲ་གི་གང་ལྟར་སྐྱོན་ཆ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་གོ་སྐབས་ཚང་མ་རྒྱ་ནག་གིས་ཟ་ཡི་འདུག་ལ་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་བཤད་ན་ཨ་རི་དང་ད་དེ་དང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཨོ་སི་ཀྲི་ལི་ཡ་དང་རྒྱལ་ཁབ་མང་པོ་ཞིག་འགོ་ནས་བསམ་བློ་བཏང་གི་རེད་བ། ད་ང་ཚོ་ལོ་རྒྱུས་སྒང་ལ་ག་བ་ག་ནོར་འདུག་རེད་བ། ད་ནོར་སྐྱོན་སུ་འགོ་ནས་ག་འདྲ་བཟོ་དགོས་འདུག་ལབ་མཁན་སྒང་ལ་ད་ལྟའི་ཆ་ལ་བསམ་བློ་སྙིང་པོ་ཞིག་བཏང་ཡ་ཨ་ནི་རྒྱ་ནག་གིས་ཟེར་རེད་ལ་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་ད་ལྟའི་ཆ་ལ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ན་དེ་འདྲའི་གི་འགྱུར་བ་ཨ་ནི་དེ་འདྲའི་གི་གནས་ཚུལ་ཞིག་སླེབས་བསྡད་འདུག་རེད་བ། ད་དེ་བྱས་ད་ཡང་སང་ཉིན་གནངས་ཉིན་དེ་ཚོ་ཨ་ནི་འགྱུར་བ་གསར་བ་དང་གནས་ཚུལ་གསར་བ་ག་རེ་ཡོང་མིན་ལ་བརྟེན་བྱས་ཨ་ནི་ངས་ཡང་དེ་ལྟར་བརྙན་ཐུང་བཟོ་ཐབས་ཤེས་བྱེད་ཡོད་ར། རྡོག་རྡོག་བཤད་པ་ན་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཡང་མིན་ན་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ལ་འགྱུར་བ་ག་རེ་འགྲོ་ཡི་འདུག་ལབ་མཁན་དེ་ཚོ་ལ་ཨ་ནི་ངས་ཉི་མ་ཉི་མ་ལ་དེ་ལ་བརྙན་ཐུང་བཟོ་ཡི་ཐབས་ཤེས་བྱེད། ཨ་ནི་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་སང་ཉིན་གནངས་ཉིན་མཇལ་ཡོང་། ལགས་སོ། ཨ་ནི་ཚང་མ་ལྕགས་པོ་བྱེད། ཐུགས་རྗེ་གནང་།